གློག་ཀླད་ཅིབ་སི་དེ་དག་རྒྱ་ནག་ལ་བཙོང་ན་ཁྲིམས་འགལ་དང་། གལ་ཏེ་ད་ལྟ་ཞིབ་འཇུག་འོག་ཡོད་པའི་མི་སྣ་དེ་དག་ཁྲིམས་ཁང་བརྒྱུད་ཉེས་འཛུགས་ཕོག་པ་ཡིན་ན། ཁོང་ཚོར་ལོ་20་ལྷག་ཙམ་བཙོན་ཁང་ནང་འགྲོ་རྒྱུའི་གནས་སྟངས་ཆགས་རྒྱུའི་ཉེན་ཁ་ཡོད་ཡིན་པ་རེད། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBC་གསར་ཁང་ནས་ཨ་རིས་རྒྱ་ནག་ལ་གློག་ཀླད་ཀྱི་ཅིབ་སི་བཙོང་རྒྱུ་བཀག་སྡོམ་བྱས་ཡོད་པས། རེ་འགས་གློག་ཀླད་ཀྱི་ཅིབ་སི་དེ་དག་རྒྱ་ནག་ནང་དུ་ལྐོག་ནས་འོར་འདྲེན་ཡང་ན་ནག་ཚོང་རྒྱབ་ཐབས་བྱེད་ཀྱི་ཡོད་པས། དེ་འདྲ་ལས་ཀ་བྱེད་མཁན་ཞིག་གི་མི་ཞིག་གི་ཁང་པ་ཨ་རིའི་སྒོར་མོ་ཌོ་ལར་ས་ཡ་42་ཀྱི་རིན་ཐང་ཡོད་པའི་ཁང་པ་ཞིག་སིང་ག་པུར་ནང་ཉེན་རྟོག་པས་seized་ཡང་ན་བཙན་འཕྲོག་བྱས་ཡོད་པས། དེའི་ཐོག་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་ངས་ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་2026་ཟླ་བ་7་པའི་ཚེས་2་ཉིན་གནས་ཚུལ་ཐོན་པར། སིང་ག་པུར་ཉེན་རྟོག་པས་གསུངས་དོན་ལ། ད་ལྟའི་ཁང་པ་བཙན་འཕྲོག་བྱས་པ་དེ་ནི་NVIDIA AI Chips་ཡང་ན་NVIDIA་ཟེར་བའི་ཚོང་ལས་ཁང་གིས་ཨ་རིས་བཀག་སྡོམ་བྱས་པའི་གློག་ཀླད་ཀྱི་ཅིབ་སི་དེ་དག་རྒྱ་ནག་ནང་དུ་ཁྲིམས་འགལ་ཐོག་འོར་འདྲེན་བྱས་པ་ཡང་ན་སི་མ་གལ་བྱས་པས། དེ་ལ་བརྟེན་ནས་དངུལ་བཟོས་པའི་ཁང་པ་དེ་ཉོས་འདུག་ཅེས་པའི་སྐྱོན་འཛུགས་ཐོག་ཁང་པ་དེ་བཙན་འཕྲོག་བྱས་ཡོད་ཡིན་པ་རེད། ཁང་པ་དེ་ཉོ་མཁན་ཡང་ན་ཁང་པ་དེའི་བདག་པོ་ནི་Alun Wei་ཡང་ན་Wei Xiaolun་ཟེར་བ་ཁོང་ཡིན་པ་དང་། ཁོང་ནི་Aperia Group་ཟེར་བའི་འཕྲུལ་ཆས་ཀྱི་ཚོང་ལས་ཁང་དེའི་ནང་ཕྱག་ལས་གནང་གི་ཡོད་པ་དང་། ཉེན་རྟོག་པས་ཁོང་ལ་ཉེས་འཛུགས་བྱས་པར། ཁོང་གིས་ཨ་རིའི་ཌོ་ལར་ས་ཡ་38་ལྷག་ཁང་པ་དེའི་བརྒྱུད་དེ་ནས་བཟོས་པའི་དངུལ་ནག་པོ་དེ་དཀར་པོ་བཟོས་པའི་ཉེས་འཛུགས་བྱས་པ་དང་། ད་དུང་ཉེན་རྟོག་པས་ཁོང་གི་དངུལ་ཁང་ནང་ཡོད་པའི་ཨ་རིའི་ཌོ་ལར་མི་ལི་ཡོན་1་ཙམ་froze་ཡང་ན་བེད་སྤྱོད་བྱེད་རྒྱུ་མེད་པའི་གནས་སྟངས་བཟོས་ཡིན་པ་རེད། གནད་དོན་དེ་ནི་སྔར་2025་ལོའི་ཟླ་བ་2་པའི་ནས་འགྲོ་བཞིན་ཡོད་པ་དང་། དེའི་ནང་དུ་ད་དུང་སིང་ག་པུར་ཉེན་རྟོག་པས་མི་གཞན་བཞི་ལ་ཉེས་འཛུགས་བྱེད་ཀྱི་ཡོད་ཡིན་པ་རེད། དེའི་ཁྲོད་དུ་Aperia Group་ཟེར་བ་དང་། ད་དུང་Luxuride Your Life་ཟེར་བ་ཚོང་ལས་དེ་དག་གཉིས་ཡང་ཉེས་འཛུགས་འོག་ཚུད་ཡོད་ཡིན་པ་རེད། ཉེས་འཛུགས་བྱས་པ་དེ་ནི་ཁོང་ཚོས་AI Chips་ཡང་ན་གློག་ཀླད་ཀྱི་ཅིབ་སི་དེ་དག་ཁོང་ཚོས་བེད་སྤྱོད་བྱེད་ཀྱི་ཡིན་མདོག་བྱས་ཏེ་མངགས་ཉོ་བྱས་ཏེ། དེའི་རྗེས་སུ་ཁོང་ཚོས་ཅིབ་སི་དེ་དག་རྒྱ་ནག་ལ་ཁྲིམས་འགལ་ཐོག་འོར་འདྲེན་བྱེད་རྒྱུའི་གནས་སྟངས་ཤིག་རེད་འདུག་ཅེས་བཤད་ཀྱི་ཡོད་པ་དང་། ཨ་རིས་སིང་ག་པུར་བརྒྱུད་རྒྱ་ནག་ལ་ཅིབ་སི་དེ་དག་ཁྲིམས་འགལ་ཐོག་འོར་འདྲེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ད་ལྟ་སིང་ག་པུར་ཉེན་རྟོག་པས་གནས་སྟངས་དེའི་ཐོག་ཞིབ་འཇུག་བྱས་པ་དང་། ཁང་པ་བཙན་འཕྲོག་བྱས་པར་དེ་དག་གི་ངོས་ནས། སིང་ག་པུར་ངོས་ནས་ཁོང་ཚོའི་རྒྱལ་ཁབ་ནང་དུ་ཁྲིམས་འགལ་གྱི་ལས་ཀ་བྱེད་ཆོག་གི་མེད་ཅེས་པའི་མཚོན་རྟགས་སྟོན་གྱི་ཡོད་ཅེས་བཤད་ཀྱི་ཡོད་པ་དང་། ཨ་རིའི་ངོས་ནས་རྒྱ་ནག་ལ་གློག་ཀླད་ཅིབ་སི་དེ་དག་བཙོང་ཆོག་གི་མེད་པའི་གནས་སྟངས་བཟོས་ཡོད་པ། དེ་ལ་བརྟེན་གློག་ཀླད་ཅིབ་སི་དེ་དག་རྒྱ་ནག་ལ་བཙོང་ན་ཁྲིམས་འགལ་དང་། གལ་ཏེ་ད་ལྟ་ཞིབ་འཇུག་འོག་ཡོད་པའི་མི་སྣ་དེ་དག་ཁྲིམས་ཁང་བརྒྱུད་ཉེས་འཛུགས་ཕོག་པ་ཡིན་ན། ཁོང་ཚོར་ལོ་20་ལྷག་ཙམ་བཙོན་ཁང་ནང་འགྲོ་རྒྱུའི་གནས་སྟངས་ཆགས་རྒྱུའི་ཉེན་ཁ་ཡོད་ཡིན་པ་རེད། ཨ་རིའི་ངོས་ནས་སྔར་2022་ལོར་རྒྱ་ནག་ལ་NVIDIA Chips་ཡང་ན་NVIDIA་ཟེར་བའི་ཚོང་ལས་དེ་ཡི་གློག་ཀླད་ཀྱི་ཅིབ་སི་རྣམས་རྒྱ་ནག་ལ་འོར་འདྲེན་བྱེད་རྒྱུའི་བཀག་སྡོམ་བྱས་པ་དང་། ཨ་རིའི་ངོས་ནས་བཤད་ན་དེ་འདྲ་བྱེད་དགོས་དོན་ནི། རྒྱ་ནག་གིས་NVIDIA Chips་ཡང་ན་NVIDIA་ཚོང་ལས་ཀྱི་གློག་ཀླད་ཅིབ་སི་དེ་དག་རྒྱ་ནག་གི་དམག་དོན་ཆེད་དུ་བེད་སྤྱོད་བྱེད་ཀྱི་འདུག་ཅེས་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། དེ་ལ་བརྟེན་ཨ་རིའི་ངོས་ནས་གློག་ཀླད་ཀྱི་ཅིབ་སི་བཀག་སྡོམ་བྱས་ཡོད་ཅེས་བཤད་ཀྱི་ཡོད་པ། བཅས་ཀྱི་དེ་ནས་ང་ཚོས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ དེ་ནས་མཚམས་བཞག་རྒྱུ་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།